ཨ་ཡ། ད་ཁ་སང་ང་ཚོ་སྒང་དེ་འགྲོ་ཚར་རེད་ར་དེ། ཨ་ནི། འགྲོ་ཚར་རེད། འགྲོ་ཚར་རེད། གནའ་སྔ་མོ་ནོར་བུ་གླིང་ག་ཟེར་བའི་ཕོ་བྲང་ཞིག་ཡོད་པ་དེའི་ནང་ན་གྲྭ་པ་ཆུང་ཆུང་ཞིག་དང་དགེ་རྒན་ཞིག་ཞབས་ཕྱི་བ་ཅིག་ཡོད་པ་རེད་ཟེར་ར། ད་གཉིས་པ་དེ་ཡིན་ད། ད་དེ་ནས་གཉིས་པ་དང་གསུམ་པ་དེ་ཚོ་ཀློག་ར། དང་པོ་ངས་ཅིག་ཀློག་ཨ་ནི་ཁྱེད་རང་ཚོ་གི་འདི་རྗེས་ལ་ཡང་བསྐྱར་ཀློག་ཡ་ཡིན་ད། འོ་ལགས་སོ། ཨ་ནི་ད་ང་ཀློག་གི་ཡིན་ད། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོག་སུ་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ་བ། ར་འགྲེང་བུ་རེ་ད་རེས། ད་ཡང་བསྐྱར་གཅིག་ཀློག་ཡིན་ད། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་ཞི། ག་ས། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོག་སུ་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ་བ། ར་འགྲེང་བུ་རེ་ད་རེས། ད་སྦྱོར་ཀློག་ཐེངས་མ་གསུམ་པ་དེ་རྒྱག་གི་ད། སྤྱིར་བཏང་ཁྱོད་ཚོ་ཚང་མ་ཤེས་ཀྱི་ཡིན་ནའི་ད་ཁོ་མང་ཙམ་ཀློག་པ་ཡིན་ན་སོ་སོ་ལ་ཡ་ག་རེ་ཡིན་ནའི་ལས་སླ་རུ་འགྲོ་ཡ་ད་ཨ་ནི་ཕན་ཐོགས་ཆེ་ཡོད་རེད། འོ་དེ་སོང་ཙང་ཨ་ནི་མང་པོ་ང་ཚོ་ཀློག་ཡ་དེ་གལ་ཆེན་པོ་རེད་ར། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་ཞི། མ་གི་གུ་མི། ག་ས། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོག་སུ་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ་བ། ར་འགྲེང་བུ་རེ་ད་རེས། ད་འདི་འོག་ནས་ཀློག་གི་ཡིན་ད། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ་ས་བས། ཉ་གི་གུ་ཉི་མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེར། ན་འགྲེང་བུ་ནེ། ཙ་ན་རོ་ཙོ་ལ། བ་ཡ་བཏགས་བྱ་མ་ས་བྱམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱས། ན་ས་ནས། ཟ་མ། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲད། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཨ། བ་ན་རོ་བོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནི། ག་འོག་ས་ཞབས་ཀྱུ་སུ་ང་གསུང་། ར་ན་རོ་རོ་ག་ས་རོགས། ཞ་འགྲེང་བུ་ཞེ་ས་ཞེས། བ་འོག་ཤ་ད་བཤད་པ་ན། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་གཙོས། ད་འོག་ག་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི། ང་ང་ངང་། ཨ་ན་རོ་ཨོ་མ་ཨོམ་མ། ན་གི་གུ་ནི། པ་བཏགས་པེ་མེ། མ་འགྲེང་བུ་མི། ཧ་ཞབས་ཀྱུ་ཧུ་ང་ཧུང་། ཞ་འགྲེང་བུ་ཞེ་ས་ཞེས། འ་འོག་ད་ན་རོ་འདོ་ན་འདོན། པ། ར་འགྲེང་བུ་རེ་ད་རེས། ད་འགྲེང་བུ་དེ། ན་ས་ནས། ག་ར་བཏགས་གྲ་འོག་སུ་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་འགྲེང་བུ་སེ་མ་ས་སེམས་ལ། འ་འོག་ད་གི་གུ་འདི་ས་འདིས། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ། འ་གི་གུ་འི། ཁ་ལ། ཉ་ན་ཉན། ན་ས་ནས། མ། ན་གི་གུ་ནི། འ་འོག་ད་ན་རོ་འདོ་ན་འདོན་ན། ང་། ན་གི་གུ་ནི། ཁ་ན་རོ་ཁོ། འ་གི་གུ་འི། འ་འོག་ད་ག་བདག་པ་ན་རོ་པོ། ང་ན་རོ་ངོ་མ། ཡ་གི་གུ་ཡི་ན་ཡིན། པ་ས་པས། ཅ་གི་གུ་ཅི་ལ། མ་གི་གུ་མི། འ་འོག་ད་ན་རོ་འདོ་ད་འདོད། བ་འོག་ས་མ་ས་བསམ། འོ་དེ་འདྲ་ཟེར་ད་དེ་མང་པོ་ཞིག་འདུག་ར། ད་དང་པོ་དེ་འདི་ཡིན་ད། ད་མཉམ་དུ་ཅིག་བསྡོམས་ན་ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ། ཁ་ས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨ་ནི། ཁ་སང་སྔོན་མ་གང་ལ་གོ་ར་ཡོད་རེད་ཟེར་ན་ཨ་ནི། སྒྲུང་གི་འགོ་དེ་ག་རེ་ལབ་ན་ཨ་ནི་ནོར་བུ་གླིང་ག་ཟེར་ཕོ་བྲང་ཅིག་ནང་ལ་ཡ་ཨ་ནི་གྲྭ་པ་ཆུང་ཆུང་ཞིག་དང་ཨ་ནི་དགེ་རྒན་ཞིག་ཡོད་རེད་ཟེར་ལབ་ར། འདི་གི་གཡོག་པོ་ཅིག་ཡོད་རེད། ཞབས་ཞུ་བ་ཟེར་ན་གཡོག་པོ་བྱས་འདི་གས་ཅིག་ཡོད་རེད། ད་ཉི་མ་གཅིག་ཟེར་དུས་ཙམ་པ་ལ་ཡ་ཨ་ནི་ག་འདྲ་ཟེར་ལབ་ར། ད་ང་ཚོས་ཨིན་ཇི་ནང་one day ལབ་ཀྱི་ར། ད་ད་ལྟ་དེ་ལ་ཉི་མ་གཅིག་ལ། ཉི་མ་ཞིག་ལ་ཟེར་དུས་ཉི་མ་གཅིག་ལ་ཟེར་དེ་ལབ་ར། ཨ་ནི་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨ་ནི་མི་གཞན་པ་གཅིག་གིས་ཨ་ནི་གྲྭ་པ་ཆུང་ཆུང་སྐུ་ཞབས་ཆུང་ཆུང་ཞིག་ར། འོ་དེ་ལ་ཡ་ཨ་ནི་ནེ་ཙོ་དེ་འདྲ་ཞིག་སྤྲད་པ་རེད་ལབ་ར། ཕུལ་བ་རེད་ཟེར་ན་ཞེ་ས་རེད་ར། ཕུལ་བ་རེད། ཨ་ནི་འོ་དེ་ལ་ཡ་ཨ་ནི་ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཨ་ནི་ཉི་མ་རེ་རེ་ལ་ཡ་ཨ་ནི་དེ་གཡོག་པོ་བྱོས་ར། ད་ཁོང་ཚོ་ནང་གི་མི་ཚང་ནང་མི་ཚང་དེ་གི་གཡོག་པོ་དེ་གིས་ཨ་ནི་ནེ་ཙོ་དེ་ལ་ཡ་ཁ་ལག་སྤྲད་བྱས་ཨ་ནི་འདི་བྱས་རེད། གཡོག་པོ་རྒྱུགས་རེད། ཁོ་ལ་ཡ་ཡག་པོ་བྱས་རེད། ཁ་ལག་དེ་འདྲ་སྤྲད་བྱས་རེད། ཨ་ནི་ནེ་ཙོ་ག་ས་ཨ་བོ་ནེ་ཙོ་མ་ཎི་གསུང་རོགས་ཟེར། ཨ་ནི་དེ་འདྲ་བྱ་ཞིག་ཡོད་ར། བྱ་ཨ་བོ་ནེ་ཙོ་ལབ་ཞིག་དེ་ལ་ནེ་ཙོ་ལབ་ཞིག་དེ་ལ་ནེ་ཙོ་ལབ། པེ་རོཊ་ལབ་ཞིག་འོ་དེ་ར། འོ་དེ་ལ་ཡ་ཨ་ནི་ཁྱེད་རང་གིས་མ་ཎི་ཞིག་འདོན་དང་གསུངས་ཟེར་ན་ད་ང་ཚོ་ལབ་དང་ཟེར་ཆོག་ར། སྐད་ཆ་བཤད་མ་སྐད་ཆ་གསུངས་ཟེར་ན་ཞེ་ས་ར་བ། ཨ་ནི་སྐད་ཆ་ཅིག་བཤད་རོགས་གྱིས་ལབ་ར། ད་མ་ཎི་ཅིག་ལབ་རོགས་གྱིས་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་རོགས་གྱིས་ད་ཟེར་ལབ་ར། ཞེས་བཤད་པ་ན། དེ་འདྲ་ཞིག་ལབ་དུས་ཞེས་བཤད་པ་ན། ནེ་ཙོས་དགའ་སྤྲོའི་ངང་། ཨ་ནི་ནེ་ཙོ་གི་དགའ་པོ་དགའ་སྤྲོའི་ངང་ཟེར་ན་ཨ་ནི་དཔེ་དགའ་ཐག་ར་ཆོད། དཔེ་དགའ་པོ་བྱུང་ནས་ཟེར་ལ། ཞེ་དྲག་དགའ་པོ་བྱུང་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞེས་འདོན་པ་རེད། འདོན་པ་ཟེར་ན་ཨ་ནི་མར་སྐྱོར་བ། ལབ་པ་ལབ་པ། ཧ་གོ་ས། འོ་དེ་འདྲས་ལབ་རེད་བྱས་ནས། མར་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་པ་རེད་ལབ་རེད། དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ། འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། ང་ནི་ཁོའི་བདག་པོ་ག་ས་དེ་འདི་ལ་བར་ད་ཉན་མང་པོ་མ་ལ། དེ་ནས་དེ་རྗེས་ལ་ལ་རེད། རྗེས་དེ་ལ་ཡ། ཨ་ནི་གྲྭ་པ་ཆུང་ཆུང་འདི་གི་སེམས་ལ། གྲྭ་པ་ཆུང་ཆུང་གི་སེམས་ལ། འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན་ཟེར། འདི་གིས་ཁོ་རང་ལ་ཡ་ཁ་ལག་སྤྲད། ཨ་ནི་རོགས་པ་བྱས། གཡོག་པོ་རྒྱུག་བྱེད་མཁན་འདི་གིས་ཨ་ནི་ཁ་ལ་ཉན་པོ་བྱེད་ཀྱི་ཡོད་ན། ཡོད་པ་ཡིན་ན། ཨ་ནི་ང་ནི་ཁོའི་བདག་པོ་ངོ་མ་ཡིན་པས་ཅི་ལ་མི་འདུད་བསམ། ཨ་ནི་ང་ཁོ་རང་གི་བདག་པོ་དངོས་གནས། ངའི་བདག་པོ་དངོས་གནས་རྒྱག་མཁན་དེ། ཁོ་རང་ལ་རོགས་པ་དངོས་གནས་བྱེད། ཁོ་རང་ནང་ལ་ཉར། དངོས་གནས་དང་པོ་དང་པོ་བདག་པོ་རྒྱག་མཁན་དེ་ཨ་ནི་ཁོ་རང་ང་རེད་བ། གཡོག་པོ་དེ་མ་རེད། ཨ་ནི་ངས་ཉར་རེད་བ། བྱས་ཙང་ཨ་ནི་ང་ལ་ད་ཨ་ནི་ད་ག་ཟེར་དགོས་རེད། མི་འདུད་པ་ག་ས་དེ་ལ་ད་ང་ནི་ཁོའི་བདག་པོ་ཡིན་པས་ཅི་ལ་མི་འདུད་བསམ། ཨ་ནི་མི་འདུད་པ་ཟེར་ན་ཅི་ད་འདོད་པ་མེད་མགྱོགས། སོ་སོ་གི་ག་ལ་བ་རེད། དགའ་བོ་མེད་མགྱོགས། ཨ་ནི་ག་རེ་བྱས་ནས་ཨ་ནི་འདོད་པ་མེད་ཡིན་ན་བསམ་མེད། ད་འདི་དྲི་བ་འདྲ་བོ་ཅིག་རེད་ར། འོ་དེ་འདྲ་རེད། འོ་ལགས་སོ། ད་དེ་འདྲ་སོང་ད་ཡ་ཨ་ནི་ང་ཚོ་དང་པོ་འདི་ཡིན་ད། ག་རེ་ཟ། བསྡུས་ཀློག་ག་ས་སྦྱོར་ཀློག་ཅིག་བརྒྱབ། ཨ་ནི་དེ་རྗེས་ལ་ཡ་ཨ་ནི་བསྡུས་ཀློག་བརྒྱབ། ཨ་ནི་ང་ཚོ་ནེག་སི་ཅིག་འགྲོ་ར། འོ་ར། རེད། ཡ་ཡ། ཨ་ནི་དང་པོ་འདི་ཡིན་ད། ག་རེ་ཟ། བསྟན་འཛིན་དབྱངས་སྐྱིད་ཡིན་ད། ཡ་ཡ། གཞན་པ་སྐད་བཀག་ཞོག་ལོ། སོ་སོ་སོ་སྐད་བཀག་ཞོག་ཡ་དབྱངས་སྐྱིད་ལ་ཀློག་ད། ད་ཁྱེད་རང་ཀློག་ད། དེ་ནས་མ། ཉ་གི་གུ་ཉི། མ་ཞབས་ཀྱུ་ཞུ་ད་ཞུས། མ་མ་གི་གུ་མི། ཞབས་ཀྱུ་ཞུ་ད་ཞུས། སྐད་ཆེ་ཙམ་རྒྱབ་ད་གོ་གི་མི་འདུག་ད་གི་གུ་ད་དིས། ཀ་ར་བཏགས་ཀྲ་ད་ཀྲིས། ཝ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ང་འགྲེང་བུ་ངེ། ཏ་ར་ཏོ། ཞ་གི་གུ་ཞི་ད་ཞིས། ཁ་ཞབས་ཀྱུ་ཁུ་ལ་ཁུལ། ཝ། ར་འགྲེང་བུ་རེ་ད་རེད། ཨོ་ཁེ། ད་མཉམ་དུ་ཅིག་ཡི་གེ་མཉམ་དུ་ཀློག་ད། ཚང་མ་མཉམ་དུ་ཅིག་ཀློག་ད། ང་ཞི་ལ། མི་ཤེས། གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་འཁོར་བ་རེད། ཨོ་ད་དེ་ཞིག་ད་ཁྱེད་རང་གིས་དེ་འདྲ་ལབ་སོང་། མི་ཤེས་ཟེར་སོང་། མི་ཤེས་དེ་འདྲ་མ་རེད། ཉི་མ་བྱས་ཤིག་ལ། ཉི་མ་ཞིག་ལ། མི་ཞིག་གིས་ཟེར་ལབ་པ་ད། མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨོ་ཡག་པོ་ཀློག་སོང་། འགྲིག་སོང་། ཐུགས་རྗེ་ཆེ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་བློ་ལྡན། འདི་ཀློག་ཤོག་མགྱོགས་པོ་ཀློག་ཤོག་ཁྱེད་རང་། ཉ་གི་གུ་ཉི། མ་ཞབས་ཀྱུ་ཞུ་ག་ཞུག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་ཀི་ས་གིས། ག་ར་བཏགས་གྲ་བ་གཟུགས་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ། ར་འགྲེང་བུ། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་མཉམ་དུ་ཀློག་ད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨོ་དེ་དེ་འདྲས་ལོག་ད། ཉི་མ་ཞིག་གིས། ཉི་མ་ཞིག་ད་ལྟ་ཉི་མ་ཞིག་ལ་ཟེར་དོ། ཉི་མ་ཞིག་ལ་བྱས། མི་ཞིག་གིས་ལ། མི་ཞིག་གིས་འདི་འདྲ་མ་རེད་ལོ། མི་ཞིག་གིས། གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ད་ལྟ་ནི་ཁྱེད་རང་གི་ཀློག་ཀློག་བྱས་ན། ཉི་མ་ཞིག་ལ་ཟེར་ཏག་ཏག་འགྲིག་སོང་ར། མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད་ཟེར་ན། ཨ་ནི་ཕར་ཕྱོགས་དེ་གིས་ཡག་པོ་གོ་གི་མ་རེད་ད་སྐད་ཆ། ཡི་གེ་ཀློག་དུས་ཙམ་པ་ཨོ་ཁོ་རང་གི་བོད་ཡིག་ཀློག་ཟེར་དེ་ལས་དོན་དག་ག་རེ་ལབ་སོང་། ཁོ་རང་གི་སྒྲུང་འདྲ་པོ་བཤད་ཀྱི་ཡོད་ན་སྒྲུང་དེ་ཀློག་གི་ཡོད་ན་སྒྲུང་དེ་གི་དོན་དག་ག་རེ་རེད་འདུག་བསམ་ས་བྱོས་ར། ཁོ་རང་ཡི་གེ་ཡག་པོ་བྱས་བྱས་ཨ་ནི་སྒྲ་གསལ་པོ་བྱས་ཀློག་པ་ཡིན་ན་ཕར་ཕྱོགས་མི་དེ་གི་ལམ་སང་ཧ་གོ་གི་རེད། ཨོ་ཁོ་གི་མི་ཡི་གེ་འདྲ་པོ་འདི་ཀློག་གི་འདུག་དེ་དོན་དག་འདྲ་པོ་སྒྲུང་འདྲ་པོ་འདི་འདྲ་ཞིག་ཡིན་ས་རེད་ཟེར་བྱོས་ར། འོ་དེ་འདྲ་ཧ་གོ་ཧ་གོ་ཙང་ཉི་མ་ཞིག་ལ་ཟེར་མ་ལབ་བྱས་ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨོ་ཁེ་ཡ་ཐུགས་རྗེ་ཆེ། ད་དེ་ལ་ཡིན་ད་བསྟན་འཛིན་བྱམས་བརྩེ་ཡིན་ད། ལགས། བསྟན་འཛིན་བྱམས་བརྩེ་ཀློག་ཤོག་ཨ། ཉ་གི་གུ་ཉི་མ་ཉིན། ཞ་གི་གུ་ ཞི་ག་འདྲ་ག་འདྲ་ས། ཉ་གི་གུ། ཉ་གི་གུ་ཉི། ད་ཀློག་ཀློག་ཉི་མ། མཉམ་དུ་ཀློག་མོ། སྔོན་ལ་སྦྱོར་ཀློག་རྒྱབ་ད། ཆ་ཚང་སྦྱོར་ཀློག་རྒྱབ་ད། ཉ་གི་གུ་ཉི་མ། ཞ་གི་གུ་ཞ་གི་གུ་ཞི་ག་ཞིག་ཤ་མ་རེད་ད། འདི་ག་རེ། ཡི་གེ་འདི་ག་རེ། ཡི་གེ་འདི། ཤ། འདི་ཤ་མ་རེད་ད། ཞ། ཞ། མགོ་ལ་ཡ་གོན་ཡ་ཞྭ་མོ་རེད་བ། ཞྭ་མོ་ལབ་ཀྱི་རེད་མ་གཏོགས་ཤ་མོ་ལབ་ཀྱི་མ་རེད། འོ་དེ་རེད་ད། ཞྭ་མོ་ཟེར་ཞྭ་རེད་བ། ཞ་གི་གུ་ཞི་ག་ཞིག་ལ་ཟེར་ལབ་པ་རེད་ད། ཞིག་ལ་ཟེར། ནི། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། བ། ག་རེ་ག་རེ། ག་གི་གུ་གི་ས་གིས་ནི། ག་ར་བཏགས་གྲ་བ་སོ་གྲྭ། བ། བྱ། ཞབས་ཀྱུ་ཆུ་ང་ཆུང་། བྱ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་གི་གུ་ན་འགྲེང་བུ་ནེ། ཅ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ། ཞབས་ཀྱུ་ཕུ་ལ་ཕུལ། བ། ཕ། ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་ད། ཉི་མ། ཉི་མ་མ་རེད་ད། ཉི་མ་ལབ་པ་རེད། ཉི་མ། ཞིག་ལ། ཞིག་ལ། ཉི་མ་ཞིག་ལ། མི་ཞིག་གིས་གྲྭ་བ། གྲྭ་བ་ཟེར་ལབ་རྒྱུ་མ་རེད། གྲྭ་བ། གྲྭ་བ། ཆུང་ཆུང་། དེ་ལ། ན། དེ་ལ་ནི། ནེ། ནེ་ཙོ་ཟེར་འདྲ་ལབ་ཡོད་མ་རེད་ད། ནེ་ཙོ། ནེ་ཙོ། ཞིག་ཕུལ། ཞིག་ཕུལ་བ། མ་རེད། ཞིག་ཕུལ་བ་རེད་ཟེར་ན། གཅིག་ཉན་ཨ། ངས་མཉམ་དུ་ཅིག་ཀློག་ཁྱེད་རང་ཉན་ཨ། ཁྱེད་རང་གི་ཀློག་སྟངས་དང་ངའི་ཀློག་སྟངས་ག་རེ་ཁྱད་པར་འདུག་ཅིག་ལྟ། གལ་མ་རེད། ཁོ་ག་ལེ་ག་ལེ་མཉམ་དུ་སྦྱང་ཆོག་གོ་ར། གལ་མ་རེད། ང་ཚོ་ཡི་གེ་དང་པོ་རེ་རེ་ཡི་གེ་ཡིན་རེ་རེ་ངོ་ཤེས། དེ་ནས་མཉམ་དུ་གཅིག་དང་གཉིས། དེ་ནས་གསུམ། དེ་འདྲ་མཉམ་དུ་སྦྱར་བྱས་ནས་ཤེས་སོང་ན་ནི་ཡག་པོ་ཡོད་ར། དང་པོ་ཡག་པོ་ཅིག་ཉན་ཨ། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཁྱེད་རང་ནང་བཞིན་མ་ཉིམ་བྱས་དེ་འདྲ་ཁྱེད་རང་དེ་འདྲ་ཀློག་དང་ངེད་ཀྱིས་ལན་འདེབས་བྱས་ན། ཉི་མ་ཟེར་ལབ་དང་ཉི་མ་ཞིག་ལ་ཟེར་ལབ་དང་དེ་འདྲའི་ག་རེ་ཟ་ང་ཚོ་ཨིན་ཇི་ཡོད་ར་ཕྱི་རྒྱལ་མི་རིགས་ཡོད་ར་ཁོང་ཚོ་གི་བོད་པ་དེ་འདྲའི་ལབ་དང་བོད་སྐད་རྒྱབ་དུས་ཙམ་པ་དེ་འདྲ་རྒྱག་གི་རེད་ད། ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་དེ་འདྲ་ལབ་གི་རེད་ད། དེ་འདྲ་མ་ཡིན་པ་ནང་བཞིན་བྱས། དེ་འདྲས་མ་ལབ་བྱས། ཡ་ཡི་གེ་ཀློག་དུས་ཙམ་པ་སྐད་ཆ་བཤད་དུས་ཙམ་པ་ག་རེ་ཡིན་ནའི་འདྲ་མཉམ་དུ་ལས་ཨ་ནི་ཚིག་དེ་ཁོ་མཉམ་དུ་མཉམ་དུ་སྦྱར་ཡ་བྱོས་ར། འོ་དེ་གལ་ཆེན་པོ་ཡོད་རེད། དེ་འདྲ་ཡག་པོ་ཉན་ཡ་ལོ། ཉི་མ་ཞིག་ལ་ཟེར་ལབ་ད། ཉི་མ་ཞིག་ལ། མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་། གྲྭ་པ་ཆུང་ཆུང་། དེ་ལ། དེ་ལ། ནེ་ཙོ་ཞིག་ནེ་ཙོ་ཞིག་ཕུལ་བ་རེད། ཕུལ་བ་རེད། ཨོ། དེ་དོན་དག་ག་ལ་རེད། ཨ་ནི་ཉི་མ་ཞིག་ལ་དུས་ཉི་མ་གཅིག་ལ། ཉི་མ་ག་རེ་ཡིན་ནི་གཅིག་ལ་ཡ། ཨ་ནི་མི་དེ་གིས་ཨ་ནི་མི་གཅིག་གིས་ཉི་མ་གཅིག་ལ་མི་གཅིག་གིས་གྲྭ་པ་ཆུང་ཆུང་དེ་ལ་ཡ། ཨ་ནི་ནེ་ཙོ་ཅིག་ཕུལ་བ་རེད་ཟེར་ན་སྤྲད་པ་རེད། དོན་དག་འདི་ལ་འོ་ར། ཡ་ཡ་ད་དུས་སུ་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་ཟླ་ནོར། ཉི་མ་ཞིག I mean, ཉ་གི་གུ་ཉི་མ། ཞ་གི་གུ་ཞི། ཉ་གི་གུ་ཉི་མ་ཉི་མ། ཞ་གི་གུ་ཞི་ག་ཉ་གི་གུ་ཉི་མ་ཉི་མ་ཟེར་ག་འདྲ་སེ་ཀློག་གི་ཡིན། ཉ་གི་གུ་ཉི་མ་ལ་ཉི་མ་ལ་འོ་ད། Okay, ཉ་གི་གུ་ཉི་མ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ མ་འ་གི་གུ་འི་ག་དོ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གི། ག་ར་བཏགས་གྲ་བ་ས་གྲྭ། བ། ཅ་ཞབས་ཀྱུ་ཅུ་ང་ཅུང་། ཅ་ཞབས་ཀྱུ་ཅུ་ང་ཅུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཚ་ན་རོ་ཚོ་ནེ་ཚོ། ཞ་གི་གུ་ཞི་ག་ཞིག་པ་ཞབས་ཀྱུ་པུ་ལ་པུལ། བ། པ་ཞབས་ཀྱུ་ཕུ་ལ་ཕུལ་རེད་ད། པ་ཞབས་ཀྱུ་མ། པ་ཞབས་ཀྱུ་ཕུ་ལ་ཕུལ། ར་འགྲེང་བ། ར་འགྲེང་བུ་རེ་ད་རེད། ཨོ་ད་མཉམ་དུ་ཀློག་ད། ཉི་མ་ཞིག་ལ་མི་ཞིག་གིས། མི་ཞིག་གིས་མ་ད་མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཧ་གོ་ས། འདི་དོན་དག་ཧ་གོ་ས། ཧ་གོ་ས། ཧ་གོ་སོང་། ག་རེ་ལབ་སོང་། ག་རེ་ལབ་སོང་། དོན་དག་ཧ་གོ་ན་ག་རེ་ལབ་སོང་། བོད་སྐད་ལབ་ཤེས་ཀྱི་འདུག་ཨ་ནི་དབྱིན་ཇི་ནང་ཅིག་ལབ་དང་ཁྱེད་རང་། ཨོ་དོན་དག་དེ་ངས་ད་ལྟ་ལབ་སོང་། ཉི་མ་ཞིག་ལ་ཟེར་ན་ཉི་མ་གཅིག་ལ། མི་གཅིག་གིས་གྲྭ་པ་ཆུང་ཆུང་དེ་ཡ་ནེ་ཙོ་ཅིག་སྤྲད་པ་རེད་ལབ་རེད། ཧ་གོ་ས། ནེ་ཙོ་ལབ་ན་ཨ་ནི་པེ་རོཊ། པེ་རོཊ་ཅིག་སྤྲད་པ་རེད། ཡ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། ད་དེ་ཡིན་ད། བསྟན་འཛིན་མཚུར་ཕུ། ཉ་གི་གུ་ཉི། མ། ཞ་གི་གུ་ཞི་ག་ཞིག་ལ། ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གི། ག་ར་བཏགས་གྲ་བ་ས་གྲྭ། ག་རེ་ཟ། ག་འདྲ་ཟ། ག་ར་བཏགས། ག་ར་བཏགས་གྲ་བ་ས་གྲྭ། བ། ཅ་ཞབས་ཀྱུ་ཅུ་ང་ཅུང་། ཅ་ཞབས་ཀྱུ་ཅུ་ང་ཅུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཚ་ན་རོ་ཚོ་ང་ཚོང་། དེ་ག་རེ་རེད། ཡི་གེ་འདི་ག་རེ་རེད། ར་ཚ་བཏགས་རྩ་ན་རོ་རྩོ་ང་རྩོང་། ནོ། ར་ཚ་བཏགས་མ་རེད། རྩ་ན་རོ་རྩོ། རྩ་ན་རོ་རྩོ་རེད་ད། ར་ཙ་བཏགས་རྩ་ན་རོ་རྩོ་མ་རེད་ད། རྩ་ན་རོ་རྩོ། ཞ་གི་གུ་ཞི་ག་ཞིག་པ་ཞབས་ཀྱུ་པུ་ལ་པུལ། བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་གཅིག་ཀློག་ད། ཉི་མ་གཅིག་ལ་མི་གཅིག་གིས། མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་དེ་ལ་ནི། དེ་ལ་མ་རེད། དེ་ལ། དེ་ལ་ནི། ནེ་ཙོ། ནེ་ཙོ་ཞིག་ཞིག་ཕུལ་བ་རེད། ཕུལ་བ་རེད། ཕུལ་བ་རེད། ཨོ་ཡ། ཡག་པོ། ཡ་ཡ། དེ་དང་ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཡ་ཡ། ད་དེ་ནས་ཕྲུ་གུ་གཞན་པ་ཅིག་ད་ཡ། ཁོ་རང་ལག་པ་བརྐྱངས་འདུག་ག་རེ་ཟེར། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་འདི་ཡིན་ད། ད་འོག་དེ་ཀློག་ཤོག་ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། ས་བ་སབ། ཉ་གི་གུ་ཉི། མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེར། ན་འགྲེང་བུ་ནེ། ཚ་ན་རོ་ཚོ། ལ། བ་ཡ་བཏགས་བྱ། མ་ས་བྱམས། ས་ཀ་བཏགས་སྐ། ཡ་བཏགས་ཡྱ། ན་རོ་རོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱིས། ན་ས་ནི་ས། ན་ས་ནས། ན་ས་ནས། ན་ས་ནས་ཟ་མ། ས་བཏགས་སྤ་ར་སྤྲ་ད་སྤྲད། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ། བ་ན་རོ་བོ། ན་འགྲེང་བུ་ནེ། ཚ་ན་རོ་ཚོ། མ། ན་གི་གུ་ནི། ག་ས་ཞབས་ཀྱུ་གསུ་ང་གསུང་། ར་ན་རོ་ག་རོག་ར་ན་རོ་རོ་ག་རོག་རེད་པས། ར་ན་རོ་ག་ས། ར་ན་རོ་ག་ས་རོག་ཞ་འགྲེང་བུ་ཞེ་ས་ཞེས། བ་ཞ་བཏགས་བཞད། པ། ན། ན་འགྲེང་བུ་ནེ། ཚ་ན་རོ་ཚོ་ས་ཚོགས། མ་རེད་མ་རེད། འདི་ག་རེད། ཡི་གེ་འདི་ག་རེད། ཁྱེད་རང་ཚ་ན་རོ་ཅིག་ལབ་བསྡད་འདུག་འདི་ག་རེད། ཡི་གེ་ཚ་རེད་ཙ་རེད། ཙ། ཨ་ནི། ཙ་ན་ཚོ་ས་ཚོགས། ད་ག་དགའ། ས་བཏགས་སྤ་ར་སྤྲ། ན་རོ་སྤྲོ་འ་སྤྲོ། ང་ག་འདྲ་ཟེར། ས་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་འ་སྤྲོ་ཟེར་ག་འདྲ་ཟེར་ལབ་ཡིན་པས། ས་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི་ཟེར་ལབ་པ་རེད་ད། ས་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི། ང་ང་། ཨ་ན་རོ་ཨོ། མ། ན་གི་གུ་ནི། པ། དེ་འདྲ་ཟེར་ལོ། པད་མས་ཟེར། པ་དང་པད་མ་འགྲེང་བུ་མེ། པད་མས། པད་མས་ཧཱུྃ་བྱས། ཧ་ཞབས་ཀྱུ་ཧུ་འ་ཧཱུྃ་བྱས། ཨ་ནི་དེ་ནི། ཨ་ཕ་ཆོས་དང་། ཨ་ནི། ཡི་གེ་བརླགས་སོང་། དེ་ནི་འགོ་ར། གཅིག་ད་ཟེ་གཅིག་ཆགས་སོང་། ད་ཟེ་ང་སེང་ཆུ་སོང་། དེ་ནི་ང་སེང་ཅིང་གི་དེ་འདྲ་ཆགས། དེ་ནི་འགོ་ཡིན་ན་དེ་ནི་འགོ་ནི། ཅི་དེ་ཡིན་ན། ཨ་དེ་རེད། དེ་རེད། ད་ཟེ་ང་སེང་ཡང་ན་ཡོང་གི་མི་འདུག་ཞ་འགྲེང་བུ་ཞེ་ས་ཞེས། འོ། ད་ན་དོ་ན་དོན། པ། ར་འགྲེང་བུ་རེ་ད་རེད། ད་འགྲེང་བུ་དེ། ན་ས་ཞབས་ནེ། ཀ་ར་ཀྲ་འོ་ཟ་བཀྲ། བ། ཆུང་། ཆ་ཞབས་ཆུ་ང་ཆུང་། ཆ་ཞབས་ཆུ་ང་ཆུང་། ག་གི་གུ་གི། ས་འགྲེང་བུ་སེ། ས་འགྲེང་བུ་སེ་མ་ས་སེམས། ལ། འོ། ད་གི་གུ་དི་ས་དེས། ཞ་བ་ས་ཞབས། ཞ་ཞབས་ཞུ། བ་གི་ཁ། ལ། ཉ་མ་ཉམ། ནི། ཉ་ན་ཉན། ན་ས་ཞབས་ནི། མ། ན་གི་གུ་ནི། འོ། ད་ར་ད། འོ། ད་ར་ད་ན་དོ་ན་དོན། ན། ང་། ན་གི་གུ་ནི། ས་བ་གི་སི། ད་ག་བདག་པ་ན་རོ་པོ། ང་ན་རོ་ངོ་། མ། ཡ། ཡ་གི་གུ་ཡི་ན་ཡིན། པ་ས་ཞབས་པི། ཅ་གི་གུ་ཅི། ལ། མ་གི་གུ་མི། འོ། ད་ན་དོ་ད་དོད། འོ་ས་མ། འོ་ས་མ་ས་སམ། ཨོ་ཁེ། ཡག་པོ་ཀློག་སོང་། ཡ་ཡ། སྤུ་གུ་གཞན་པ་དེ་ཚོ་ཀློག་རྒྱུ་དེ་ཚོ་ད་ཀློག་ཚར་རྒྱུ་དེ་ཚོ་གི་ཡང་ཡག་པོ་ཉན་ལོ། ཁོ་ཚོ་གི་ཀློག་ར། སོ་སོ་གི་མ་ཤེས་པ་ད་དེ་འདྲ་ཡོད་ན་ཡང་སོ་སོ་མཉམ་དུ་མཉམ་དུ་ཁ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 ་ལ་ལབ་བསྡད་ན་འགྲིག་ར། ཡ་ཡ། ཡག་པོ་ཀློག་ད་མཉམ་དུ་གཅིག་ཀློག་ད་ཁྱེད་རང་གི་ཡི་གེ་དེ་གི་མཉམ་དུ་གཅིག་ཞབས་ཞུ་བའི་ཉི་མ་རེ་རེ་ནེ་ཙོ་ལ་བྱམས་སྐྱོང་བྱམས་སྐྱོང་བརྒྱབ་ནས་ཟ་མ་སྟེར་རེས། དེ་སྟེ་ཨ། ངས་ཅིག་ཀློག་ཁྱེད་རང་ཉན་ཨ་ལོ། ཁྱེད་རང་དེ་འདྲ་སྦྱོར་ཀློག་རྒྱབ་དུས་ཙམ་པ་དེ་ནོར་འཁྲུལ་འདུག་ར། དེ་རེད་ད། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས་ཟེར་ལབ་དགོས་རེད། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། འོ་འདུག་སེ་ཀློག་ཡ་བྱས། ཨ་ནི་དེ་ནས་དེ་ཀློག་དང་། ཨ་མགོ་ནེ་ཙོ་མ་ནི་འཐུང་རོགས། ཨ་བུ་ནེ་ཙོ་ལབ་རེད། ད་སྤྱིར་བཏང་ང་ཚོ་ནེ་ཙོ་ཟེར་ལབ་ར། ཡང་དེ་ལ་མིང་ཐོས་པ་འདྲ་ར། ཨ་བུ་ནེ་ཙོ་ཟེར་ལབ་བྱས་ར། ཨ་ནི་ཨ་བུ་ནེ་ཙོ་མ་ཎི་གསུང་རོགས། ཡ། དེ་ནས། ཞེས་བཤད་པ་ན། ནེ་ཞེས་བཤད་པ་མ་རེད་དེ། ཞེས་བཤད་པ་ན་དེ་འདྲ་ལབ་རྒྱུ་མ་རེད། ཞེས་བཤད་པ་ན་ལབ། ཧ་གོ་ས། ཞེས་བཤད་པ་ན། ཞེས་བཤད་པ། ནེ། ཡི་གེ་ཐུང་དང་ནེ་ཙོས། ནེ་ཙོ་དགའ་སྟེ། དེ་སྟེ་ཨ། ཁྱེད་རང་དེ་ཁྱོད་ཚོ་ཡི་གེ་དེ་ཆུང་དྲགས་འདུག་ཨེ། ཡི་གེ་ཆུང་དྲགས་ན་རྗེས་ལ་ང་ཚོ་ཡི་གེ་བྲིས་དུས་ཡང་ཡི་གེ་ཆེན་པོ་བཟོ་ཆོག་ར། ངས་དེ་ད་ལྟ་དེ་འདྲའི་རེ་རེ་ན་གཉིས་གཉིས་གསུམ་གསུམ་དེ་འདྲའི་འགྲོ་ཡ་བྱེད་དུས་ཡི་གེ་དེ་ཏོག་ཙམ་ཆུང་ཆུང་བཟོས་ར། རྗེས་ལ་ཡི་གེ་ཆེན་པོ་བཟོ་ཆོག་ར། ཡང་ངས་ཁྱོད་ཚོ་དཔེ་ཡི་གེ་མ་མཐོང་དཀའ་ངལ་མེད་འགྲོ་དྲན་གྱི་འདུག་དེ་འདྲ་རེད་ད། ནེ་ཙོས་དགའ་སྤྲོའི་ངང་ཟེར་ལབ་པ་རེད་ད། ནེ་ཙོས་དགའ་སྤྲོའི་ངང་། ཞེས་བཤད་པ་ན་ནེ་ཙོས་དགའ་སྤྲོའི་ངང་། ཨོ། ཡ། དེ་ནས་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་བྱས་འདི་ཧ་གོ་ར། ད་དེ་ནས། ཞེས་འདོན་པ་རེད། འདོན་པ་རེད་དེ་འདྲ་ལབ་རྒྱུ་མ་རེད། ཞེས་འདོན་པ་རེད། ཧ་གོ་ས། ཞེས་འདོན་པ་རེད། དེ་འདྲ་ད་ན་ཁྱེད་རང་ལབ་ལ་ཞེས་འདོན་པ་རེད་ཟེར་ན་ཨ་ནི་མི་གིས་ཧ་གོ་མ་རེད་ད། ཡ། དེ་ནས་ཞེས་འདོན་པ་རེད། དེ་ནས་གྲྭ་པ་ཆུང་ཆུང་གི་བསམ་ལ། སེམས་ལ། སེམས་ལ། ཞབས་ཞུ། ཞབས་ཞུ་བས། ཞབས་ཞུ་བས། བས་ལོ། ཞབས་ཞུ་བས། ཞབས་ཞུ་བས། ཁ་ལ། ཁ་ལ་མ་རེད། ཁ་ལ། ཁ་ལ། ཉན་ནས་མ་ཎི་འདོན་ན་ང་ནི་ཁོ། ཁོའི། ཁོའི། ཨོ་ཁོའི། ཁོའི་བདག་པོ་ངོ་མ་ཡིན་པས། ཁྱོད་ལ་མི་འདོད་བསམ། ཨོ་ཙི་ཡག་པོ། ཨོ་ཙི་ཡག་པོ་ལབ་སོང་། ཁྱེད་རང་བསྡུས་ཀློག་རྒྱབ་དུས་ཙམ་པ་ཏིས་ཏིས་དཀའ་ངལ་འདུག་དེ་འདྲས་རེད། ངས་ཅིག་ཀློག་འདུག་དེ་ནས་ཀློག་གི་ད། དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ། འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། འདི་ར། ཨའོ་མདའ་རྒྱུག་འདི་ས་འདི་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། ང་ནི་ཁོའི་བདག་པོ་ཡིན་ངོ་མ་ཡིན་པས་ཅི་ལ་མི་འདོད། ཅི་ལ་མི་འདོད་ཟེར་འདྲ་ལབ་ཡོད་མ་རེད། ཅི་ལ་མི་འདོད་བསམ། ཡི་གེ་མཉམ་དུ་མཉམ་དུ་ཀློག་དུས་ཙམ་པ་ལ་ཡི་གེ་གཉིས་འམ་གསུམ་འདི་འདྲས་སྦྱར་བྱས་ཀློག་དགོས་ར། འོ་དེ་བྱེད་དུས་ཙམ་པ་ལ་ཁྱོད་ཚོ་ཡི་གེ་གཉིས་ཙམ་གཉིས་ཙམ་འདི་བྱེད་ཀྱི་འདུག་ཡང་ཁོ་དོན་དག་དེ་ཞེ་དྲག་གོ་གི་མ་རེད་ར། སྤྱིར་བཏང་འགྲིག་གི་ཡོད་རེད་ད། ང་ནི་ཁོའི་བདག་པོ་ངོ་མ་འདི་འདྲ་ལབ་ན་ཨ་ནི་ཕར་ཕྱོགས་ཀྱི་དེ་དོན་དག་དེ་གོ་ཡ་ལ་དཀའ་ངལ་ཡོད་རེད། ང་ནི་ཁོའི་བདག་པོ་ངོ་མ་ཡིན་པས་ཅི་ལ་མི་འདོད་བསམ། ཟེར་བ་འདི་འདྲ་སུ་ཀློག་ཡི་གེ་བསྡུས་ཀློག་འདིར་རྒྱབ་དུས་ཁྱེད་རང་སྦྱོར་ཀློག་ཡག་པོ་རྒྱག་དགོས་འདུག་ཨ་ནི་བསྡུས་ཀློག་རྒྱབ་ཡ་ནང་ལ་དུས་ཚོད་སྟོང་པ་ཡོད་དུས་ཏིས་ཏིས་སྦྱང་ཧ་གོ་ས། བསྟན་འཛིན་དཔལ་སྒྲོན་བྱས། ད་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་མི་ཕམ་ཡིན་ད། མགྱོགས་པོ་ཀློག་བསྟན་འཛིན་མི་ཕམ། ལ། ད་ཀློག་བཞག་ཁྱེད་རང་། ཤ་པ་ས་པབ། ཡི་གེ་མཐོང་གི་འདུག་ཨ། ཏིས་མཐོང་གི་འདུག་གསལ་པོ་མཐོང་གི་མི་འདུག་ན་ན། ཡ་ཡ། ད་ཅི་ད་ལྟ་དེ་ངས་བཟོ་ཐུབ་མ་རེད། རྗེས་ལ་ཨ་ནི་ང་ཚོ་ཡི་གེ་ཚོན་ཁྲ་གཞན་པ་ཅིག་བྱས་བྱས་ན་ཡག་ས་རེད། ཨ་ནི་དེ་ཅིའོ། ཡ་དེ་འདྲ་ཁྱེད་རང་ཅིག་ཀློག་ད་ལེ། ཤ་པ་ས་པབ། ཤ་པ་ས་ཤབ། ཤ་ཞབས་ཀྱུ་ཤུ། བ་ས་བ། བ་ས་བས། བ་ས་བས། ཉ་གི་གུ་ཉི། མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེད། མ་འགྲེང་བུ་མེ། ཡི་གེ་ཡག་པོ་ཀློག་ཨ། མ་འགྲེང་བུ་མེ་རེད། ན་འགྲེང་བུ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ལ། བ་ཡ་བཏགས་ཡ་མ་ས་ཡམ། བ་ཡ་བཏགས་ཡ་མ་ས་ཡམ་ག་འདྲས། བ་ཡ་བཏགས། བ། བ་ཡ་བཏགས་བྱ་མ་ས་བྱམ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱབ། བ་ཡ་བཏགས། བ་ཡ་བཏགས་བྱ་ས་བྱེབ། ན་ས་ནེ། ཟ། མ། ས་པ་བཏགས་ས། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲབ། ས་པ་བཏགས་སྤ་ར་བཏགས། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲེབ། ར་ཇ་བཏགས་རྗ་ས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ། བ་ན་རོ་བ། བ་ན་རོ་བོ། མ་འགྲེང་བུ་མེ། ཁྱེད་རང་གི་ཡི་གེ་མ་གང་ག་ན་འགྲེང་བུ། ན་གང་ག་མ་ཆགས་འགྲོ་ཟེར་དེ་འདྲ། དེ་ཟེར་ན་རེད་ད། དེ་མ་འགྲེང་བུ་མ་རེད་ད་ལོ། ན་སེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནི། ག་ས་ཞབས་ཀྱུ་ཤ། ག་ས་ཞབས་ཀྱུ་ཤུ་ང་ཤུང་། ག་འོག་ས་ཞབས་ཀྱུ་སུ་ང་སུང་། ག་འོག་ས་ཞབས་ཀྱུ་སུ་ང་སུང་། ཁྱེད་རང་གིས་ག་ས་ཞབས་ཀྱུ་སུ་ང་སུང་ཟེར་ལབ། ག་ས་ཞབས་ཀྱུ་སུ་ང་ཤིང་འདྲ་བོ་ལབ་ད་དེ་འདྲ་མ་རེད་ད། མིན་ན་ཁྱེད་རང་ལབ་སྟངས་ལབ་ན་ག་ས་ཞབས་ཀྱུ་སུ་ང་སུང་། ག་འོག་ས། ང་ཚོ་ག་འོག་ས་ཞབས་ཀྱུ་སུ་ང་སུང་ཟེར། ངས་ཀློག་སྟངས་བྱས་ན་དེ་འདྲ་ཟེར་ཀློག་གི་རེད། ད་དེ་ནས་འདི་ལབ་ད། ར་ན་རོ་རོ་ག་ས། Oh no. ར་ན་རོ་རོ་ག་ས་རོ། ཞ་འགྲེང་བུ་ཞེ་ས་ཞེས། བའོ་ཤ་ད། བའོ་ཤ་ད་ཤ། ཤིས། བའོ་ཤ་ད། བའོ་ཤ། བའོ་ཤ་ད། བའོ་ཤ་ད་ཤིས། པ། ན། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོ། ད། ད་འོག་ག་འ། ད་འོག་ག་འ་གའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་འ། གི་གུ་ཡི། ང་། ང་ང་ངང་། ཨ་ན་རོ་ཨོ། མ། ན་གི་གུ་ནི། པ། པ། པ་དང་པེ་མ་འགྲེང་བུ་མེ། པ་དང་པེ་མ་འགྲེང་བུ་མེ། ཧ་ཞབས་ཀྱུ་ཧུ། ཞ་འགྲེང་། ཞ་འགྲེང་། ད་འདི་འགྲིག་སོང་ལེ། གོ་དེ་མང་པོ་ཞིག་འདུག་ད་ཁྱེད་རང་དེ་མ་མཉམ་དུ་ཅིག་ཀློག་ད། ཞབས་ཞུ། ཞབས་ཞུ། ཞབས་ཞུ་པའི་ཉི་མ་ར། ཉི་མ་ར་རེད། དེ་ཚོ། ནེ་ཙོ་ལ། ནེ་ཙོ་ལ་ཅི་བྱུང་། ད་འདི་ཟེར་ངས་ཅིག་ཀློག་ཁྱེད་རང་ཉན་ཨ་ཀློག་ཞབས་ཞུ་བས། དེ་སྤྱིར་བཏང་དེ་ཡི་གེ་དེ་བར་ར་ད་མཉམ་དུ་ཡི་གེ་མང་པོ་མཉམ་དུ་ཀློག་ཡོང་དུས་ཙམ་པ་ལ་ཡ་ཁོ་བས་ཀློག་རེད། བས་ལབ་ཡོད་མ་རེད། ད་ཞབས་ཞུ་བས་ལབ་ཡོད་མ་རེད། ཞབས་ཞུ་བས། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཨ་ཁུ་ནེ་ཙོ། མ་ཎི་གསུང་རོགས་ཞེས་བཤད་པ་ན་ནེ་ཙོས་དགའ་སྤྲོའི་ངང་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། ད་དོན་དག་དེ་ག་རེ་ལབ་ཡོད་རེད་ཟེར་ན། ཞབས་ཞུ་བ་ཟེར་ན་ཧ་གོ་སོང་ཨ། ཧ་གོ་སོང་། ག་རེ་ལབ་ཡོད་རེད་ཞབས་ཞུ་བ་ལབ་ན། ཞབས་ཞུ་བ་ལབ་ན་ག་རེ་ལབ་ཡོད་རེད། ཟ་བོ་ཟ། མ་རེད་མ་རེད། ཞབས་ཞུ་བ་ལབ་ན་དོན་དག་ག་རེ་ལབ་ཡོད་རེད། དོན་དག་ཧ་གོ་མ་སོང་། ཡ་ཡ། ད་གིན་ད་གོ་ལ་ངས་མང་པོ་ལབ་ས་རེད། ཞབས་ཞུ་བ་ཟེར་ན་འདི་ལབ་ཡོད་རེད། ད་ང་ཚོ་ད་ལས་ཀ་བྱེད་མཁན། དཔེར་ན་ཟ་ཁང་ནང་ལ་ཞབས་ཞུ་བ་ཟེར་དུས་ཟ་ཁང་གི་ཁ་ལག་ཡར་སྐྱེལ་མར་ག་ས། ཟ་ཁང་གི་ཨ་ནི་ཐ་ལིང་ལབ་ཡོད་ར། ཁ་ལག་ཟ་ས་དེ་ཚོ་མར་བསྡུས་བྱེད་མཁན་ཞིག་དང་། འོ་དེ་ཚོ་འདྲ་བོ་ལ་ཞབས་ཞུ་བ་ཟེར། ལས་ཀ་བྱེད་མཁན་འདྲ་བོ་དེ་ཚོ་ལ་ཞབས་ཞུ་བ་ཟེར་དུས་ཙམ་པ་ལ་ཞེ་ས་རྒྱབ་ར། ང་ཚོ་ཨ་ནི་མི་ལ་ཡ་གུས་ཞབས་བྱས་བྱས་ལབ་རྒྱུ་རེད། དེ་མ་གཏོགས་གཡོག་པོ་ལབ་ཤོད་ར། གཡོག་པོ་ལབ་དེ་རེད། ད་ནམ་རྒྱུན་ཚིག་དཀྱུས་མ་ལབ་ན་ཕལ་པ་ལབ་ན་འོ་དེ་རེད་ར། ཞབས་ཞུ་བས་ཉི་མ་རེ་རེར། ཉི་མ་རེ་རེ་ལབ་ན་ཉི་མ་རྟག་པར་རེད། ཉི་མ་རེ་རེ་དེ་རིང་སང་ཉིན་གནངས་ཉིན་ཉི་མ་རྟག་པར་རྟག་པར་ཡོད་ར། འོ་དེ་འདྲས་ལ་ཡ། ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས་ཨ་ནི་བྱམས་པོ་བྱས། ཁོ་ལ་ཡག་པོ་བྱས། དཔེར་ན་བྱིའུ་དེ་ཚོ་ལ་བྱིའུ་ཆུང་བཏང་ཨ་ནི་ཡག་པོ་བྱས་ན་ཁོ་དགའ་པོ་བྱེད་ཀྱི་ར། སེམས་ཅན་ག་རེ་ཡིན་ནའི་ལས། འོ་དེ་འདྲས་བྱས་ནས་ཨ་ནི་ཁ་ལག་སྤྲད་རྗེས། ཁ་ལག་སྤྲད་རྗེས་ལབ་དུས་ཙམ་པ་ལ་ཟ་མ་སྤྲད་རྗེས་ལབ་དུས་ཁ་ལག་སྤྲད་ཚར་བའི་གི་རྗེས་སུ། ཨ་ནི་ཨོཾ་མ་ཎི་ག་ས་ཨ་ཁུ་ནེ་ཙོ་མ་ཎི་གསུང་རོགས། ཁྱེད་རང་གིས་མ་ཎི་ཅིག་འདོན་རོགས་བྱེད་དང་ཟེར་ལབ་རེད། ཁྱེད་རང་ང་ཚོ་རྒན་ལགས་ཀྱིས་ཨོ་དཔེར་ན་ཁྱེད་རང་བསྟན་འཛིན་མི་ཕམ་ར། བསྟན་འཛིན་མི་ཕམ་ཡི་གེ་འདི་ཀློག་རོགས་བྱེད་དང་ལབ་ཀྱི་འདུག་འོ་དེ་ནང་བཞིན་ཁྱེད་རང་གིས་ཨ་ནི་མ་ཎི་ཅིག་འདོན་རོགས་བྱེད་དང་ཟེར་ལབ་པ་རེད། འོ་དེ་ནང་བཞིན་ཕར་ལ་ཡང་རེ་བ་རྒྱག་དགོས། གསུང་རོགས་བྱེད་ཟེར་ན་ཨ་ནི་མར་ལབ་རོགས་བྱེད་དང་། གསུང་ཟེར་ན་ཞེ་ས་རེད་བ། གུས་ཞབས་ཀྱི་ཚིག་ར། དེ་མ་གཏོགས་ཅིག་ལབ་དང་ལབ། ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དང་ལབ་པ་རེད། འོ་དེ་ནང་བཞིན་ཁྱེད་རང་གིས་ཝའི་སྐལ་བཟང་ཟེར་ལབ་དང་ཟེར་འགྲོ་ཆོག་ར། འོ་དེ་འདྲའི་འདྲ་བོ་ལབ་པ་རེད། ད་གསུང་ཟེར་ན་ཅི་ད་གསུང་རོགས་ཟེར་དུས་ཙམ་པ་ལ་ཡང་ལབ་རོགས་བྱེད་ཟེར། ཞེས་བཤད་པ་ན། ཞེས་བཤད་པ་ན་ལབ་དུས་ཙམ་པ་དེ་འདྲའི་ལབ་དུས་ཙམ་པ་ལ། ཨ་ནི་ནེ་ཙོས་དགའ་སྤྲོའི་ངང་ཟེར་ན། ནེ་ཙོ་དེ་གིས་ད་ལྟ་བྱིའུ་འདི་བྱ་དེ་གིས་ཨེ་དཔེ་སེམས་དགའ་བོ་བྱས། སེམས་པ་སྐྱིད་མདོག་ཁ་པོ་སེམས་པ་དགའ་མདོག་ཁ་པོའི་ངང་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་ལབ་པ་རེད་ལབ་པ་རེད། ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ཧ་གོ་མ་སོང་ན་ཧ་གོ་མ་སོང་ལབ་པ་རེད། ཧ་གོ་སོང་ན་གོ་སོང་ལབ། ཧ་གོ་མ་སོང་ན་ཧ་གོ་སོང་ལབ་ན་ཡང་ང་ཚོ་ད་ལྟ་དུས་ཚོད་བཏང་རོགས། ཨ་ནི་དེ་ལ་ཡང་དགོས་པ་ཡོད་མ་རེད། ཧ་གོ་ས། སོ་སོ་གིས་ནི་འདི་བྱས་ཧ་གོ་གི་འདུག་ཡ། འདི་ནས་ཤེས་མ་སོང་ན་ཤེས་མ་སོང་། ད་ངས་ག་རེ་ལབ་ཀྱི་ཡོད། དོན་དག་ཧ་གོ་གི་མི་འདུག་ཡི་གེ་ཀློག་ཤེས་ཀྱི་མི་འདུག་ག་རེ་ཡིན་ནའི་ལས་ནི་ལབ་པ་ཡིན་ན་ནི་ང་ཚོ་དུས་ཚོད་ཅིག་བཏང་དགོས་ར། སྐར་མ་45་བཏང་དགོས་རེད། འོ་འདི་སོང་ཙང་ཨ་ནི་སོ་སོ་གིས་45་ནང་ལ་ཚིག་གཅིག་ཡག་པོ་ཞིག་ཤེས་ནས་འགྲིག་གི་ཡོད་ར། འོ་དེ་འདྲས་སོང་ཙང་ཨ་ནི་ང་ཚོ་གིས་ཚིག་གཅིག་ཡག་པོ་ཤེས་ཡག་ཐབས་ཤེས་བྱས། ཁྱོད་ཚོ་གིས་དེའི་ཆེད་དུ་ཡར་སྦྱངས་བྱས་ན་ཨ་ནི་ཡག་པོ་ཡོད་རེད། ཧ་གོ་སོང་། ད་དེའི་རྗེས་ལ་ཚིག་མཐའ་མ་དེ་འདི་ཡིན་ད། དུས་ཚོད་ཞེ་དྲག་ལྷག་མི་འདུག་ད་ང་ཚོ་ག་རེ། བསྟན་འཛིན་ཚེ་རིང་། དེ་ནས་མར་ཀློག་ད། བསྟན་འཛིན་ཚེ་རིང་། དེ་ནས་ཀློག་རོགས་བྱེད། ད་ཁྱེད་རང་དེ་ནས་ཀློག་དང་། ནས། ད་འགྲེང་བུ་དེ། ད་འགྲེང་བུ་དེ་ན་ས་ནས། ནས། ཀློག་ད། དེ་ཆ་ཚང་ཀློག་ད། ག་ར་བཏགས་གྲ་ས་གྲ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། ག་གི་གུ་གི། ས་འགྲེང་བུ་སེ་མ་ས་སེམས་ལ། འོ་ད་ཞབས་ཀྱུ་ད་གི་གུ་དི་ས་དེ། ཞ་འོ་བ་ས། ཞ་འོ་བ་ས་ཞབས། ཞ་བ་ས་ཞབས། ལབ་དང་། ཞ་བ་ས་ཞབས། ཤ་བ་ས་བ། ཞ་བ་ས་ཞབས། ཤ་བ་ས་ཞབས། ཤ་ཞབས་ཀྱུ་ཤུ། བའོ་ཨ་གི་གུ་ཨི། མ་རེད། བའོ་ཨ་ཡི་གུ་ཡི་ལབ་རྒྱུ་མ་ད། དེ་ལ་ཡ་ད་གིན་ངས་མགོ་ལ་ལབ་ཡིན་པ། དེ་ལ་ཡ་སྤྱིར་བཏང་ཡི་གེ་དེ་པ་ཕ་བ་རེད། པ་ཕ་བ་མ་ན་བ་རེད། ཡིན་ནའི་ལ་དེ་ལ་ཡི་གེ་གཉིས་གཉིས་གསུམ་གསུམ་དེ་འདྲ་མཉམ་དུ་སླེབས་དུས་དེ་ལ་བ་ཟེར་ལབ་རེད། ཨ་ཡི་གུ་ཡི་བས་བྱས་ནི། ཁ། ལ། ཉ་ན་ཉ་ན་ཉེ། ན་ས་ནེ་མ། ན་གི་གུ་ནི། ཨའོ་ད་ན་དོ་ན་དོན། ཨའོ་ད་ན་རོ་དོ་ན་དོན། ཨའོ་ད་ན་དོ་ན་དོན། ན། ང་། ན་གི་གུ་ནི། ཁ་ན་ཁོ། ཁ་ན་ཁོ། ཁ་ན་ཁོ་ཨའོ། ཁ་ན་རོ་ཁོ་ཨ་གི་གུ་ཡི། གི་ཨོ་གི་གུ་འདུག་ཁ་ན་ཁོ་ཨ་གི་གུ་ཡི། བའོ་ད་གི་གུ་དི། ཨ། ན་མ། ཨའོ་བའོ་ད་ག་དག་བ་ན་བོ། ཡི་གེ་དེ་ཚོ་ཡི་གེ་མཐོང་གི་འདུག་གས། ཁྱེད་རང་གི་ཡི་གེ་གསལ་པོ་མཐོང་གི་འདུག་གས། ཆུང་ཆུང་བ་ཡིན་འདུག་ཨའོ། ཆུང་ཆུང་ཡིན་འདུག་ཡི་གེ་ཆུང་ཆུང་རེད་ཤག་ཨེ། ཡ་ཡ་ཡ། ད་རྗེས་ལ་ང་ཡི་གེ་ཆེན་པོ་བཟོས་ད་ཁྱོད་ཚོ་ཡི་གེ་ལྟ་ཡ་དེ་དཀའ་ངལ་ཡོད་ཟེར་ཡ། ཨ་ནི། ད་བོ་ད་ག་དག་པ་ན་རོ་པོ་ནི། ང་ན་ང་ན་རོ་ངོ་། མ། ཡ་གི་གུ་ཡི་ན་ཡིན། པ་ས་པེ། ཅ་གི་གུ་ཅི། ལ། ཟུམ་ཆི་རུ་རེད། ཡ་ཡ། དེ་ཡ་ལས་ཟུམ་ཅན་ཨ། དེ་ནི་ཀློག་དང་། ཨའོ་ད་ན་དོ་ན་དོན། ཨའོ་ད་ན་རོ་འདོད་ད་འདོད། ཨའོ་ད་ན་དོ་ད་འདོད། བའོ་ས་མ་ས་སམ། ཨོ་ཡ། ད་མཉམ་དུ་གཅིག་ཀློག་དང་། ད་དེ་མོ་དེ་ན་ས་ནས་དེ་ནི། བ་ཆུང་བ་ཆུང་། གྲྭ་བ། གྲྭ་བ། ཆུང་ཆུང་། གི་སེམས། མ་རེད་མ་རེད། དེ་འདྲས་ཀློག་པ་རེད་ད། དེ་ནས་གྲྭ་བ་ཆུང་ཆུང་གིས། ཆུང་ཆུང་གིས། སེམས་ལ། སེམས་ལ། འདི། འདི། ཞབས་ཞུ་བའི། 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 ཁ་ལ། ཁ་ལ། ཉན་ནས། ཉན་ནས། མ་ཎི་འདོན་ན། མ་ཎི་འདོན་ན། ང་ནི། ང་ནི། ཁོའི་བདག་པོ། ཁོའི་བདག་པོ། ངོ་མ་ཡིན་པས། ངོ་མ་ཡིན་པས། ཅི་ལ་མི་འདོད་བསམ། ཅི་ལ། ཅི་ལ་མི་འདོད་བསམ། འདོད་བསམ། ང་ནི་གྲྭ་བ་ཆུང་ཆུང་གི་དེ་ཁ་ས་དགོངས་དག་དེ་ནས་གྲྭ་བ་ཆུང་ཆུང་གི་སེམས་ལ། འདི་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན་ཟེར་ནི་གྲྭ་བ་ཆུང་ཆུང་དེ་གི་སེམས་ལ་ཡ། འདི་གྲྭ་བ་དེ་གི་སེམས་ལ་ཡ། མ་འདི་གྲྭ་བ་དེ་གི་སེམས་ལ་ཡ། འདི་གཡོག་པོ་དེ་གི་ཁ་ལ་ཡ། ཁོ་གི་གཅིག་ལབ་དུས་ཁོ་གི་ཁ་ལ་ཉན་གི་ཡོད་ན་ང་ད་ཁོའི་བདག་པོ་རེད་བ་ཟེར་ནི་ཁོ་གི་ངའི་ཁ་ལ་ད་ཉན་ཡ་ཡིན་པ་རེད་བ་ཟེར། དེང་སང་སྐད་ཆ་རེ་བཤད་ན་བསམ་གི་ཡོད་རེད་ར། ཡིན་ནའི་ལས་ནི། ང་ནི་ཁོའི་བདག་པོ་ཡིན་པས་ཅི་ལ་མི་འདོད་བསམ། ང་ཁོའི་བདག་པོ་རེད་དེ་ཁོས་ངའི་ཁ་ལ་ཉན་གི་མི་འདུག་འདྲ་བོ་ལབ་ཤོད་ར། ཉན་གི་མི་འདུག་ག་རེ་བྱས་ནས་ཉན་གི་མེད་ན་བསམ་ཡ་ཟེར། འོ་དེ་འདྲའི་འདྲ་བོ་དོན་དག་འདྲ་བོ་དེ་འདྲའི་ལབ་དགོས་རེད། ཡ་ཡ་ཐུགས་རྗེ་ཆེ། ད་ནི་ང་ཚོ་དེ་ཁ་ས་དུས་ཚོད་རྫོགས་སོང་། ཨ་ནི་རྗེས་མ་དེ་བྱེད་དགོས་རོ། སང་ཉིན། ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་། ཚེ་རིང་། ཚེ་རིང་།